དུས་ཆེན་གྱི་ཚེས་པ་ལ་མཁས་ཚེས་གྲངས་ལ་མཁས་པ་ཡིན་ཙང་། དེའི་སྐོར་ལ་མདོར་བསྡུས་ཤིག་ཞུ་དགོས་ཡག་བཟོ་འདྲ་ཞིག་འདུག་གནས་བརྟན་སྡེ་པ་དེ་ཚོས་ཟླ་བ་10པའི་ཚེས་པ་15། ཟླ་བ་ཉ་གང་བའི་ཉིན་མོ་དེ་ལྷ་བབས་དུས་ཆེན་བརྩི་གི་ཡོད་རེད། ང་ཚོས་ཚེས་པ་15འི་རྗེས་ལ་བདུན་ཕྲག་གཅིག་བཞག་ནས་ཟླ་བ་10པའི་22དེ་ལ་ཡ་ལྷ་བབས་དུས་ཆེན་བརྩི་གི་ཡོད་རེད། སྤྱིར་བཏང་ད་དུས་ཆེན་བརྩི་ཚུལ་བྱས་ཏེ། དེ་ལྟ་བུའི་བྱུང་བ་དང་མཐུན་པ་ཡོང་ཡ་ཙམ་རེ་ཡོང་བ་རེད་པ། ཙམ་རེ་མི་ཡོང་བའི་བཟོ་འདྲ། ང་ཚོ་བོད་བརྒྱུད་བོད་ཀྱི་རིག་གནས་ཀྱི་ནང་ལ་དེ་ལྟ་བུའི་བྱུང་བ་དེ། དེ་ལྟ་བུའི་བྱུང་བ་ཟེར་ཡ་དེ། རྒྱ་གར་སྐད་ལ་ཨི་ཏི་ཧཱ་སི་ཟེར་ཡ་དེ་རེད། ཨི་ཏི་ཧཱ་སི་ཟེར་ཡ་དེ་ཨིན་ཇི་སྐད་ལ་ཡ་ཧིས་ཊོ་རི་ཟེར་ལབ་དགོས་རེད། ཡིན་ནའི་ང་ཚོ་བོད་ལ་ཨི་ཏི་ཧཱ་སི་ཟེར་ཡ་དེ་ལབ་པའི་ལུགས་སྲོལ་ཞིག་འདྲ་མི་འདུག་ཨང་། དེ་ལྟ་བུའི་བྱུང་བ་ཟེར་ཡ་སྤྱིར་བཏང་སྔོན་གྱི་ལོ་ཙཱ་བ་ཚོས་བསྒྱུར་བའི་སྐབས་ལ་དེ་ལྟ་བུའི་བྱུང་བ་ཟེར། སངས་རྒྱས་ཀྱི་གསུང་ལ་གསུང་རབ་ཡན་ལག་12ནས་ཕྱེ་བའི་སྐབས་ལ། ཨི་ཏི་ཧཱ་སི་གི་རིགས་དེ་བྱས་དེ་ལ་བོད་སྐད་ནང་ལ་དེ་ལྟ་བུའི་བྱུང་བ་ཟེར། དེ་བྱུང་གི་འདི་ཟེར་བྱས་ནས་འདུག་ཟེར་རེད། དེ་ལྟ་བུའི་བྱུང་བ་དང་རྟོགས་པ་བརྗོད་པ་དང་། སྐྱེས་པའི་རབས་ལ་སོགས་པ་དང་མི་མཐུན་པ་དེ་འདྲ་ཡོད་རེད། དེ་ལྟ་བུའི་བྱུང་བ་ཟེར་ཡ་དེ་ཐུན་མོང་གདུལ་བྱའི་སྣང་ཚུལ་དང་མཐུན་པ་ཞིག་དེ་འདྲའི་རང་བྱུང་བ་རེད་ད་ཟེར་བྱས་ནས་གང་གི། ད་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་བྱས་ཏེ་རྫུ་འཕྲུལ་ལ་སོགས་པ་དེ་ཚོ་དེ་ལྟ་བུའི་བྱུང་བའི་ནང་ལ་འགྲོ་བ་མ་རེད། རྟོགས་པ་བརྗོད་པའི་ནང་འགྲོ་བ་རེད། ལ་ཁྱད་པར་མི་འདུག་གང་ལྟར། སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ད་ལོ་ག་ཚོད་20 རྩ་གྲངས་ཤིག་མིན་འགྲོ། ད་ཞིབ་ཚགས་པོ་ཅིག་ངས་དྲན་གྱི་མི་འདུག་གང་ལྟར་དགེ་འདུན་གྱི་སྡེ་ཚུགས། མཉན་ཡོད་ལ་ཡ་རྒྱལ་བུ་རྒྱལ་བྱེད་ཚལ་སྔོན་མའི་སེམས་ཅན་ཀུན་དགའ་ར་བའི་ནང་ལ་དགེ་སློང་ཚོས་དབྱར་གནས་ཞུ་བའི་སྲོལ་དར་ནས་དགའ་རབ་ཅིག་གི་རྗེས་ལ་རེད། སངས་རྒྱས་ཀྱི་ཡུམ་སྒྱུ་མ་ལྷ་མཛེས་སྟོན་པ་སྐུ་བལྟམས་ནས་བདུན་ཕྲག་གཅིག་གི་རྗེས་ལ་གཤེགས་པ་རེད། དགོངས་པ་རྫོགས་པ་རེད། བྱས་ཙང་དེའི་སྐུ་སྐྱེ་ཕྱི་མ་དེ་30 རྩ་གསུམ་གྱི་ལྷ་ལ་ཡ་ལྷ་ཡི་བུ་མོ་ཅིག་ལ་འཁྲུངས་ནས་བཞུགས་ཡོད་རེད། དེ་འདུལ་བའི་ཆེད་དུ་སྟོན་པ་ལྷ་གནས་སུ་ཕེབས། 30 རྩ་གསུམ་གྱི་གནས་ལ་ཕེབས། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་བྱས་ཏེ། མཛད་པའི་རྣམ་གྲངས་བཞི་ལྔ་ཅིག་ངེས་པར་དུ་མཛད་དགོས་ཡ་ཅིག་དེ་མ་མཛད་ཀྱི་བར་དུ་མྱ་ངན་ལས་མི་འདའ་བ། མདོ་ལས་གསུངས་པ་རེད། འདུལ་བ་དང་མདོ་སྡེ་གཞན་པ་ནང་ལ་ཡོད་ས་ཡོད། བྱས་ཙང་དེ་ངེས་པར་དུ་མཛད་དགོས་ཡ་གི་མཛད་པའི་ནང་ལོགས་ལ་ཡ། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་བཤད་མི་དགོས་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་བཤད་མི་དགོས་པ་བྱས། འཁོར་རྣམ་པ་བཞི་ཚང་བར་བྱེད་ཡ་དེ་གསུམ་པ་དེ་རེད། འཁོར་རྣམ་པ་བཞི་ཚང་བར་བྱེད་ཟེར་དུས་སྐབས་ལ། དགེ་སློང་གི་དགེ་འདུན། དགེ་སློང་མའི་དགེ་འདུན། དགེ་བསྙེན་གྱི་དགེ་འདུན། དགེ་བསྙེན་མའི་དགེ་འདུན། ད་འཁོར་རྣམ་པ་བཞི་བརྩི་བའི་སྐབས་ལ་དགེ་ཚུལ་གྱི་དགེ་འདུན་བརྩི་མཁན་ཡོད་རེད། ཡིན་ནའི་ད་ཡོངས་གྲགས་འདུལ་བའི་གཞུང་ནང་མཐུན་པ་བྱས་པ་ཡིན་ན། བྷི་ཁུ་སང་གྷ། བྷི་ཁུ་ནི་སང་གྷ། ཨུ་པ་ས་ཀ་སང་གྷ། ཨུ་པ་སི་ཀ་སང་གྷ། འོ་འདུག་བྱས་ནས། དགེ་བསྙེན་དགེ་འདུན་དེ་བརྩི་ཡ་དེ་གི་འཁོར་རྣམ་པ་བཞི་མ་ཚང་བ་ཡིན་ན། སངས་རྒྱས་མྱ་ངན་ལས་མི་འདའ་བ་རེད། མ་ཚང་གི་བར་དུ། བྱས་ཙང་དེ་རིང་སང་ཉིན་ནུབ་ཕྱོགས་པ་ཁ་ཤས་ཀྱིས་སྟོན་པ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་བུད་མེད་རབ་ཏུ་དབྱུང་ཡག་གི་ཐུགས་འདུན་ཡོད་མ་རེད། དེ་བུད་མེད་རབ་ཏུ་དབྱུང་ཡག་དེ་ཀུན་དགའ་བོས་མགོ་འདྲེན་བྱས་པ་ཡིན་ཙང་མ་ཡོང་རང་ཡོང་བྱུང་བ་རེད་མ་གཏོགས། སངས་རྒྱས་རང་གི་ཐུགས་འདུན་དུ་བསྟུན་པ་ཡིན་ན་བུད་མེད་རབ་ཏུ་དབྱུང་ཡག་གི་ཐུགས་འདུན་ཡོད་མ་རེད་ཟེར་ཏེ། མདོ་དང་བསྟུན་ན་བདེན་པ་མ་རེད། དེ་ཁོ་རང་ད་བཤད་བསྡད་པ་རེད། ཕྲན་བུའི་དུས་ཚོད་འགྱངས་ཡག་དང་། ལྕི་བའི་རྒྱུ་ཆོས་བརྒྱད་ལ་སོགས་པ་བཅད་ཡག་དེ། དགེ་སློང་མའམ་བུད་མེད་བསྙེན་པར་རྫོགས་མཁན་དེ་ཚོས་རྒྱུད་སྦྱང་བའི་ཆེད་དུ་རྒྱུད་སྨིན་པའི་ཆེད་དུ་གསུངས་པ་ཞིག་རེད་མ་གཏོགས། དེ་དགེ་སློང་མའི་དགེ་འདུན་མེད་ནས་འགྲིག་པ་ཞིག་དགོངས་པ་མ་རེད། བྱས་ཙང་དགེ་སློང་མའི་དགེ་འདུན་ངེས་པར་དགོས་ཡ་དེ་འཁོར་རྣམ་པ་བཞི་ཚང་བར་མ་བྱས་པ། འཁོར་རྣམ་པ་བཞི་ཚང་བར་བྱས་བྱས། མཆོག་ཟུང་གཉིས་ལུང་བསྟན་པ། མཆོག་ཟུང་གཉིས་ལུང་མ་བསྟན་པ་ལ་ཉན་པར་ཞིང་སྟོན་པ་ཞིག་ཡོད་མ་རེད། ཡབ་ཡུམ་བདེན་པ་ལ་མ་བཀོད་པ། ཡབ་དང་ཡུམ་བདེན་པ་ལ་མ་བཀོད་པ། དེའི་བར་དུ་སྟོན་པ་མྱ་ངན་སངས་རྒྱས་མཆོག་གི་སྤྲུལ་པ་མཛད་པ་ཅན་གྱི་སངས་རྒྱས་མྱ་ངན་འདའ་གི་མ་རེད་ཞེས་གསུངས་པ་རེད། བྱས་ཙང་རྣམ་འདྲེན་བཞི་པ་མཆོག་གི་སྤྲུལ་པ་མཛད་པ་ཅན་དེའི་སྐུ་ཚེའི་རིང་ལ་ཡབ་ཡུམ་གཉིས་པོ་དེ་ཡབ་ཟས་གཙང་མ་དེ་ཡབ་སྲས་མཇལ་བའི་མདོ་ལ་སོགས་པ་གསུངས་ནས་རྒྱུན་ཞུགས་འབྲས་བུ་ཐོབ་ཚར་རེད། ད་ཡུམ་དེ་ལྷ་ལ་སྐྱེ་བ་ཡིན་ཙང་ད་ལྟ་བདེན་པ་མཐོང་ཡ་ལྷག་བསྡད་ཡོད་རེད། བྱས་ཙང་ཡུམ་བདེན་པ་ལ་འགོད་པའི་ཆེད་དུ་དབྱར་གཅིག་སུམ་ཅུ་རྩ་གསུམ་ལ་ཕེབས་ནས་བཞུགས་པ་རེད། སུམ་ཅུ་རྩ་གསུམ་གྱི་ལྷ་ཡི་གནས་དེ་ནང་ལ་ཡ། རྗེ་བཙུན་ཀུ་མ་རི། ཆོས་བཟང་ལྷ་ཡི་འདུན་ས། ལ་བ་དཀར་པོ་ལྟ་བུའི་རྡུལ་ལེགས། འོ་དེ་འདྲ་ཞིག་ནས་བཞུགས་ཡག་གི་ཡོད་ཅེས་དེ་འདྲའི་ནང་བཞུགས་བྱས། ཟླ་བ་གསུམ་གྱི་རིང་ལ། དབྱར་གནས་དེ། སུམ་ཅུ་རྩ་གསུམ་གྱི་གནས་ལ་བཞུགས་རེད། ད་སུམ་ཅུ་རྩ་གསུམ་གྱི་གནས་ལ་སྟོན་པ་དབྱར་གནས་ལ་བཞུགས་པ་ཡིན་ཙང་། རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བའི་གཙུག་ལག་ཁང་གི་ནང་ལ་ནམ་རྒྱུན་སངས་རྒྱས་བཞུགས་པ་ཡིན་ཙང་། དེས་དགེ་སློང་དགེ་འདུན་གྱི་མདུན་དུ་བདར་ནས་སངས་རྒྱས་བཞུགས་པ་ཡིན་ཙང་གང་གིས་མཇལ་གྲུབ་པར་བྱེད་པ་རེད་བ། ད་དེའི་ལོ་དེ་སངས་རྒྱས་མ་བཞུགས་པ་ཡིན་ཙང་། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས། མོའུ་འགལ་གྱི་བརྒྱུད་ནས་སངས་རྒྱས་ལ་བཀའ་འདྲི་ཞུས་བྱས། སངས་རྒྱས་ཀྱི་འདྲ་སྐུ་གཅིག་སྐུ་ཚད་དང་མཉམ་པའི་འདྲ་སྐུ་གཅིག་བཤམས་ནས། འདུ་ཁང་ནང་བཞག་ན་འགྲིག་གི་རེད་པས། གཙུག་ལག་ཁང་ནང་བཞག་ན་འགྲིག་གི་རེད་པས་ཞུ་དུས་ག་ལ་ད་འགྲིག་གི་རེད་གསུངས་པ་རེད། བྱས་ཙང་སངས་རྒྱས་ཀྱི་སྐུ་གཟུགས་འབུར་མ་བཞེངས་པའི་དང་པོ་དེ་སངས་རྒྱས་བཞུགས་པའི་སྐབས་རེད། དེང་སང་གི་ནུབ་ཕྱོགས་པའི་བྱུང་བ་སྨྲ་བ་བྱས་ཏེ་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་མང་པོའི་རྗེས་ལ་མ་གཏོགས་མ་བྱུང་བ་ཞིག་ཡོད་རེད། དེ་བདེན་པ་གང་མ་རེད། ད་ཁོ་ཚོས་སངས་རྒྱས་ཀྱི་གསུང་ཆ་ཚང་ཀློག་གི་ཡོད་མ་རེད་པ། བྲིས་སྐུ་དེ་ཐེངས་གཉིས། སིང་ག་ལའི་སྲས་མོ་མེ་ཏོག་འཁྲི་ཤིང་ལ་བསྐུར་གནང་ཡ་དང་། རྒྱལ་པོ་གཏུམ་པོ་རབ་སྣང་ལ་བསྐུར་གནང་ཡ་བྱས་ནས། སངས་རྒྱས་ཀྱི་སྐུ་རས་ལ་བྲིས་པ་དེ་ཐེངས་གཉིས་དེ་སྔ་ནས་བཞེངས་ཚར་བ་རེད། སངས་རྒྱས་ཀྱི་སྐུ་དེ་བཞིན་གཤེགས་པའི་སྐུ་ཚད་དང་མཉམ་པའི་འབུར་སྐུ་རང་དེ། འོ་དེ། སངས་རྒྱས་སུམ་ཅུ་རྩ་གསུམ་ལ་ཕེབས་པའི་སྐབས་དེ་ལ་བཞེངས་པ་རེད། དེ་ནས་སངས་རྒྱས་སུམ་ཅུ་རྩ་གསུམ་ལ་ཟླ་བ་གསུམ་དབྱར་ཞལ་བཞེས་གནང་ནས་བཞུགས་པ་ཡིན་ཙང་། རྒྱལ་པོ་དང་ཁྱིམ་བདག་དང་དགེ་སློང་གང་ག་ལོག་གིས་མོའུ་འགལ་གྱི་བུ་ད་བང་ཆེན་གྱི་ཚུལ་བཏང་ནས་ད་སངས་རྒྱས་མར་ཕེབས་རོགས་གནང་ཟེར་ནས་གསོལ་བ་ཡང་ཡང་བཏབ་བྱས་ནས་སངས་རྒྱས་ཀྱིས་དབྱར་ཟིན་སོང་ན་འགའ་ཡི་རྗེས་ལ་ནི་མར་ཕེབས་ཀྱི་ཡིན་ཟེར། དབྱར་ཞལ་བཞེས་གནང་བ་ཡིན་ཙང་དབྱར་གྱི་དཀྱིལ་ལ་མར་ཕེབས་ཡ་ཡོང་གི་ཡོད་མ་རེད་པ། འོ་དེ་ནས་འགའ་ཡི་ནང་ནས་མར་ཕེབས་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་། འོ་འདུག་ཟེར་ནས་དེ་ནས་མར་ཕེབས་པའི་ཡུལ་དེ་ཤང་ཀ་ཤ། དེ་རིང་སང་ཉིན་སང་ཀ་ས་ཟེར་ལབ་ཀྱི་རེད། དེའི་ཡུལ་དེ་ལ་ཡ། ཨུ་དུམ་ཝ་རའི་སྐྱེད་ཚལ། མེ་ཏོག་ཨུ་དུམ་ཝ་རའི་སྐྱེད་ཚལ་ཡོད་པ་དེ་ནང་ལ་མར་ཕེབས་ཡ་བྱས། ཨ་འདུག་ཟེར། བྱས་ཙང་ང་རང་ཚོས་ལྷ་བབས་དུས་ཆེན་དེ་22ལ་བརྩི་ཡ་དེ། ཟླ་བ་10 པའི་22ལ་བརྩི་ཡ་དེ། དབྱར་གྲོལ་ནས་ཟླ་བ་10 པའི་ཚེས་15ལ་དགག་དབྱེ་བྱས་ནས་བདུན་ཕྲག་གཅིག་གི་རྗེས་ལ་ནི་མར་ཕེབས་པ་རེད། དགག་དབྱེ་གི་རྗེས་ལ་ཡང་ས་སྦྱང་གི་བྱ་བ་དང་། ས་སྦྱང་བཏིང་ཡག་གི་བྱ་བ་དང་། ལྗོངས་རྒྱུ་ལ་སོགས་པ་བྱས་ཏེ་ཡོད་པ་ཡིན་ཙང་། དགག་དབྱེ་གྲུབ་མ་ཐག་ཏུ་མར་ཕེབས་ཡོད་མ་རེད། གནས་བརྟན་སྡེ་པའི་ལྷ་བབས་དུས་ཆེན་དེ་ཁ་སང་ཚེས་པ་15ལ་བརྩིས་ཚར་རེད། ཁོ་ཚོས་ག་རེ་ཟེར་ན་དགག་དབྱེ་ཉིན་མོ་དེ་རང་མར་ཕེབས་པ་རེད་དེ་འདོད་ཀྱི་ཡོད་རེད། ད་ནང་བཞིན་འཁོར་ལོ་དང་པོ་བསྐོར་བའི་དུས་དེ། གནས་བརྟན་སྡེ་པའི་འདོད་ཚུལ་དང་། ང་རང་ཚོའི་འདོད་ཚུལ་ང་རང་ཚོ་རབ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འདོད་ཚུལ་ཡིན་པ་དེ། མི་འདྲ་བ་རེད། ད་ང་ཚོས་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འདོད་ཚུལ་ངོ་མ་རང་ཡིན་འགྲོ་མིན་འགྲོ་ང་ལ་ཏན་ཏན་བཤད་ཡ་མེད། གང་ལྟར་བོད་པས་དྲུག་པ་ཚེས་བཞི་ལ་འཁོར་ལོ་དང་པོ་བསྐོར་བའི་དུས་ཆེན་བརྩི་གི་འདུག་ཨང་། གནས་བརྟན་སྡེ་པས་དྲུག་པའི་ཚེས་པ་15་ལ་འཁོར་ལོ་དང་པོ་བསྐོར་བའི་དུས་ཆེན་བརྩི་གི་རེད། གང་ཡིན་ཟེར་ན། སངས་རྒྱས་ཀྱི་མཛད་པ་མང་ཆེ་བ་ཟླ་བ་ཉ་བའི་སྐབས་ལ་བསྟན་པ་རེད། ད་དེ་ལྟར་ཞེ་དྲག་གི་སྒྲུབ་བྱེད་ཆེན་པོ་ཟེར་མཁན་ཡིན་མདོག་ཁ་པོ་མ་རེད་དེ། མངོན་པར་འབྱུང་བའི་མདོ་དང་། རྒྱ་ཆེར་རོལ་པ་ལ་གཟིགས་པ་ཡིན་ན། ཁོ་ཚོའི་འདོད་ཚུལ་དེ་བདེ་བ་རེད་ཅེས་ཡོད་རེད། གང་ཡིན་ཟེར་ན། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ནས་བདུན་ཕྲག་བདུན་གྱི་རིང་ལ། རྡོ་རྗེ་གདན་རང་ལ་བཞུགས་པ་དེ་གསལ་པོ་རེད། བདུན་དང་པོ་ལ་ག་རེ་གནང་བ། བདུན་གཉིས་པ་ལ་ག་རེ་གནང་བ། བདུན་གསུམ་པ་ལ་ག་རེ་གནང་བ། དེ་བདུན་ཕྲག་བདུན་གྱི་རིང་ལ་ཡ་རྡོ་རྗེ་གདན་ལ་བཞུགས་པ་རེད། བདུན་ཕྲག་བདུན་གྱི་དུས་ཡུན་དེ་ཟླ་བ་དྲུག་པའི་ཚེས་པ་4་ཉིན་མོ་དེ་གཙང་འགྲོ་བ་རེད། ཚེས་པ་3་ཉིན་མོ་གཙང་འགྲོ་བ་རེད། དེ་ནས་ཚེས་པ་4་ཉིན་མོ་དེ་བདུན་ཕྲག་བདུན་ཚང་བའི་ཉི་མ་གཉིས་པ་དེ་རེད། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་གཉིས་ཆར་གྱི་ནང་ལ། བདུན་ཕྲག་བདུན་གྱི་རྗེས་ལ་རྡོ་རྗེ་གདན་ནས་ཚུར་ཐོན་ནས། ཝཱ་ར་ཎ་སི་མ་ཕེབས་པའི་བར་དུ་ལམ་ཁ་ལ་ཉི་མ་འགའ་རེ་ཅིག་འགོར་བའི་ཚུལ་དེ་ག་པ་ག་པ་བཞུགས་པ་དང་ག་རེ་ག་རེ་གནང་བ་བཅས་དེ་གསལ་ཡོད་རེད། ཐོག་མ་ག་ཡ་འོད་སྲུང་དང་། ཆུ་ཀླུང་འོད་སྲུང་དང་དེ་བཅས་ཐུག་ཡ་དང་། དེ་ནས་ཚུར་ཅན་དོ་ལི་ལ་བཞུགས་ཡ་དང་། དེ་ནས་གཞི་ནས་ཅིག་ཝཱ་ར་ཎ་སི་ལ་ཕེབས་ཡ། ཝཱ་ར་ཎ་སི་ལ་ཕེབས་ནས་སཱ་ར་ནཱཐ་ལ་ཕེབས་པའི་ཉི་མ་དང་པོ་དེ་ཆོས་འཁོར་བསྐོར་ཡོད་མ་རེད། ཉི་མ་དང་པོ་དེ་ཤམ་ཐབས་ནོར་བུ་བགོ་བར་བྱ་བ་ལ་སོགས་པ་བཅས་དེ་གསུངས། ཨ་ནི་བསོད་སྙོམས་ལེན་སྟངས་བཅས་དེ་གསུངས། ནི་ཉི་མ་གཉིས་པ་དེ་ལ་གཞི་ནས། ཉིན་གུང་གི་རྗེས་རབ་བྱེད་ལ་ཡ་ཆོས་ཀྱི་འཁོར་དང་པོ་བསྐོར་བའི་ཚུལ་དེ། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་གཉིས་ཆར་ནང་ད་དེ་གཉིས་ཆར་ལ་ཐེག་པ་ཆེན་པོའི་མདོ་རེད་པ་ནང་དུ་གསལ་རེད། བྱས་ཙང་ཚེས་པ་15་ཟེར་ནས་དམིགས་བསལ་གྱི་འཁོད་མེད་པ་ཡིན་ནའི། དེས་དེ་ལྟ་བུའི་བྱུང་བ་དང་མཐུན་པ་རེད་པ་ཅིག་མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་དང་མཐུན་པར་བྱས་པ་རེད། ཡིན་ནའི་ང་རང་ཚོའི་ནམ་རྒྱུན་ཡོངས་གྲགས་ལ་ཡ་ཚེས་པ་4་ལ་བརྩི་གི་འདུག་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གཅིག་གི་ནང་ལ། ཆོས་འཁོར་བསྐོར་བའི་དུས་ཆེན་དེ་ཚེས་པ་4་ལྔ་དྲུག་གང་ཡང་རུང་བ་ཅིག་ལ་བརྩི་གི་རེད་ཟེར། ཚེས་པ་4་ལྔ་དྲུག་ལ་ཡ་བརྩི་ཚུལ་མི་འདྲ་བ་གསུངས་ཡོད་རེད། དེ་འདྲ་གསུངས་པ་ཞིག་འདུག་ཡིན་ནའི་དེ་རྒྱུ་མཚན་གང་ཡང་བཀོད་གནང་མི་འདུག་ག་རེ་ཡིན་མིན་མི་ཤེས། འོ་འདུག་ཟེར་དེ་ནས་སངས་རྒྱས་30་རྩ་གསུམ་ལ་ཡ། དབྱར་གནས་བཞུགས་པའི་སྐབས་ལ་ཞལ་ནས་གསུངས་པའི་ཆོས་ཅིག་གནང་ཡ་ཡོད་མ་རེད། གང་ཡིན་ཟེར་ན། ཀུན་དགའ་བོས་ཐོག་མར་ཉེ་གནས་ལ་གདམས་པའི་སྐབས་ལ་ཡ། ཀུན་དགའ་བོ་མེད་དུས་སྐབས་ལ་ཆོས་མི་གསུང་ཡ་གི་དམ་བཅའ་དེ་སངས་རྒྱས་ས་ནས་ཞུས་ཡོད་རེད་པ། རྗེས་མ་ཀུན་དགའ་བོ་ཉེས་པ་བྱས་ནས་ཞུས་དང་མ་ཞུས་ལན་ལོག་རྫི་དང་ཆོས་གསུང་ཡག་གི་ཞུས་པའི་ཉེས་པ་དེ་གཅིག་དེ་རེད། སངས་རྒྱས་ལ་ཡ་ཆ་རྐྱེན་བཞག་ནས། བྱས་ཙང་ཨ་ནི་ཀུན་དགའ་བོ་སོ་སོ་སྐྱེ་བོ་རེད། རྫུ་འཕྲུལ་མ་ཐུབ་པ་ཡིན་ཙང་30་རྩ་གསུམ་སླེབས་ཡོད་མ་རེད། བྱས་ཙང་སྐབས་དེར་སངས་རྒྱས་ཀྱིས་ཆོས་གསུངས་པ་མང་ཆེ་བ་ཅིག་གཙུག་ཏོར་ནས་གསུངས་པ་རེད། གཙུག་ཏོར་རྣམ་རྒྱལ་དང་། ད་ག་ནང་བཞིན་གཙུག་ཏོར་གདུགས་དཀར་ལ་སོགས་པ་དེ་འདྲའི་གི་མདོ་སྔགས་ཀྱི་ཆོས་སྣ་ཚོགས་ཅིག་30་རྩ་གསུམ་ལ་བཞུགས་པའི་རིང་ལ་གསུངས་པ་བཅས་དེ་གང་ག་ལ་གཙུག་ཏོར་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་ཀུན་དགའ་བོ་མེད་པ་ཡིན་ཙང་། དེའི་ཐུགས་དམ་དང་མི་འགལ་བའི་དོན་དག་ལ་ཡང་གཙུག་ཏོར་ནས་གསུངས་པ། ཡང་སྐབས་རེ་ལྷ་ཡི་རྔ་བོ་ཆེ་ལས་བྱུང་བ་དང་། ནམ་མཁའ་ནས་བྱུང་བ་ལ་སོགས་པ་དེ་འདྲས་བྱུང་བ་རེད། དེ་ནས་བདུན་ཕྲག་གཅིག་གི་རྗེས་ལ་ཡ། མར་ལྷ་ལས་བབས་པའི་སྐབས་སུ། ཚངས་པ་དང་བརྒྱ་བྱིན་གཉིས་ཀྱིས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་30་རྩ་གསུམ་ནས་ཤང་ཀ་ཤ་ཡི་བར་དུ། རྒྱ་གར་གྱི་ས་ཆ་དེའི་བར་དུ་ཀན་ཙ་བཙུགས་ནས་གདན་འདྲེན་ཞུས་པ་རེད། ས་ སངས་རྒྱས་རང་ཕེབས་ས་དེ་ཕྱི་མ་དེ་ལ་ཡ། མཻ་ཏྲི་ཡ་ཡི་སྐས། གཡས་ལ་ཡ་གསེར་གྱི་སྐས། གཡོན་ལ་ཡ་དངུལ་གྱི་སྐས། དེ་ཟེར། བྱས་ཙང་གསུང་སྐས་གསུང་སྐས་ཟེར་ཡ་དེ་ལྷ་བབས་དུས་ཆེན། ད་རྗེས་མ་ང་ཚོ་བོད་ལ་ཡ་པོ་ཏ་ལ་གི་ཤར་ཆེན་ལྕོག་དང་དེ་ཚོའི་ཕ་གི་དེ་ཚོའི་གསུང་སྐས་བཟོས་ཡོད་རེད། རྗེས་སུ་གསུང་སྐས་བཟོས་པའི་སྐས་དབུས་མ་དེ་ནམ་རྒྱུན་བཀག་ནས་བཞག་བྱས། རྒྱལ་བ་རིན་པོ་ཆེ་གོང་ས་མཆོག་ཡར་མར་ཕེབས་དུས་སྐབས་ལ་སྐས་གཡོན་མ་ནས་ཕེབས་ཡ་བྱས། གསོལ་ཚན་དེ་ཚོ་སྐས་གཡས་གཡོན་ནས་ཡོང་ཡ་བྱས་འདུག་ཟེར། དེ་ཡི་ད་སྟོན་པའི་རྗེས་དྲན་གྱི་བཟོ་འདྲ་ཅིག་རེད། བྱས་ཙང་གཡས་ཀྱི་སྐས་ནས་ཚངས་པའི་རྔ་ཡབ་གཡོ། གཡོན་གྱི་སྐས་ནས་བརྒྱ་བྱིན་གྱི་དབུ་གདུགས་བསྒྲེངས། དེ་ནས་སྟོན་པ་འཛམ་རི་ཕ་གི་ནས་བྱས། འཛམ་རི་ཡང་ནམ་མཁའ་ནས་བྱས། འཛམ་རི་ཕ་གི་དང་འཛམ་རི་ནམ་མཁའ་ནས་བྱས་དགོས་པ་དེ་ག་རེ་རེད་ཟེར་ན། ཕ་གི་ནས་མ་ཕེབས་པ་ཡིན་ན། བརྒྱ་བྱིན་གྱིས་སྐས་བཙུགས་པའི་སྐས་འཛེག་བཙུགས་པའི་དགོས་པ་མ་འགྲུབ་པ་བྱས་ནས་བརྒྱ་བྱིན་བློ་ཕམ་གྱི་རེད་དགོངས་ནས་འཛམ་རི་སྐས་ནས་ཕེབས་ཡོད་རེད། ཡང་འཛམ་རི་ནམ་མཁའ་ལ་ཕེབས་དགོས་པ་དེ་ག་རེ་ཟེར་ན། ཕྱི་རོལ་པའི་སྟོན་པ་དེ་ཚོས་སངས་རྒྱས་ལྷ་ཡུལ་ལ་ཡ་འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱད་ནས་རྫུ་འཕྲུལ་ཉམས་པ་རེད་ཟེར་ནས། ཁ་ཟེར་གྱི་ཡོད་རེད། ཁ་བཏང་གི་ཡོད་རེད། འོ་དེ་ཆེད་དུ་བཟློག་པའི་ཆེད་དུ་རྫུ་འཕྲུལ་གྱིས་ཕེབས་ཡ་དང་ཕ་གི་ནས་ཕེབས་ཡ་ཅི་དང་ཅི། དེ་ནས་སངས་རྒྱས་ས་ལ་མར་བབས་ཚར་རྗེས་ལ་ཡ་ཆོས་དང་པོ་གསུང་ཡ་དེ། དགེ་སློང་མ་ཨུཏྤ་ལའི་མདོག་ལས་ཀྱི་སྦྱོར་བ་ལུང་བསྟན་པ་ཟེར་ཡ་དེ་ཡིན་པ་ཡོད། ད་དེ་མི་མང་པོ་ཞེ་པོ་ཅིག་འཛོམས་བྱས། སངས་རྒྱས་ད་མར་ཕེབས་ཀྱི་ཡོད་རེད། ཟླ་བ་གསུམ་གྱི་རྗེས་ལ་མར་ཕེབས་ཀྱི་ཡོད་རེད་ཟེར་ནས་སྐད་གྲགས་བྱུང་བ་ཡིན་ཙང་། རྒྱ་གར་གྱི་གཡས་གཡོན་གྱི་ད་རྒྱལ་ཁབ་ཚང་མ་ནང་ནས་ཀོ་ཤལ་དང་མ་ག་དྷ་དང་། དེ་ནས་དེ་གཡས་གཡོན་གྱི་ད་ཡངས་པ་ཅན་དང་དེ་འདྲས་ཀྱི་ད་རྒྱལ་ཁབ་རྒྱལ་ཁབ་རེད་བ། ཁོང་ཚོ་ཚང་མ་ནས་མི་མང་པོ་ཞེ་པོ་ཅིག་འཛོམས་བྱས། དགེ་སློང་མ་ཨུཏྤ་ལའི་མདོག་དགྲ་བཅོམ་པ་ཐོབ་ཚར་རེད་དེ། ད་ལྟ་གནས་ངན་ལེན་མ་དོར་བ་དེ་འདྲ་ཡོད་རེད། དགྲ་བཅོམ་པ་ལ་ཡང་གནས་ངན་ལེན་མ་དོར་བ་ཡོད་ཟེར་ནས་ང་ཚོ་ཕྱག་དཔེ་ནང་ཡོང་གི་ཡོད་པ་འོ་དེ་དེ་འདྲས་རེད། མི་མང་གི་དཀྱིལ་ལ་འཚང་ཁ་ཚ་ཐག་ཆོད་ནས་ཨུཏྤ་ལའི་མདོག་པའི་རྒྱབ་ལོགས་དེ་བ་ལེབ་འདྲ་འདུག་སངས་རྒྱས་ཀྱི་མདུན་ལ་ཕྱག་འཚལ་ཡ་དང་ཞལ་མཇལ་ཡ་གོ་བ་མ་བྱུང་བ་རེད། བྱས་ཙང་ག་ཚོད་འཚང་ཁ་བརྒྱབ་ནས་ཡར་ཐར་གི་ཡོད་མ་རེད། བྱས་ཙང་ཨུཏྤ་ལའི་མདོག་གི་རྫུ་འཕྲུལ་བསྟན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་པའི་རྫིག་ཐག་ཆོད་ཅིག་ལ་སྤྲུལ་བྱས་ཡན་ལག་བཞི་པའི་དཔུང་ཚོགས་དེ་འདྲ་བྱས་ནས་ཡོང་དུས་སྐབས་ལ་ཡ། ཨ་ནི་མི་མང་དེ་ཚོས་ཕར་ཚུར་བཤིག་བྱས་ལམ་ཁ་བཏང་བ་རེད། བྱས་ཙང་ཨུཏྤ་ལའི་མདོག་སངས་རྒྱས་སྐུ་མདུན་རང་ཕྱིན་ནས་ཕྱག་འཚལ་ཡ་དང་ཞལ་མཇལ་ཡ་གོ་བྱུང་བ་རེད། འོ་དེ་དུས་ནི་ཨུཏྤ་ལའི་མདོག་གི་རྫུ་འཕྲུལ་བསྟན་པ་ཡིན་པ་དེ། དགེ་སློང་འཆར་ཀས་ཤེས་ནས་འོ་དེ་ཁོས་རྫུ་འཕྲུལ་བསྟན་ཤག་ཟེར་ནས་དེ་བཀུག་དུས། འོ་དེ་བྱས་ནས་དེ་ནས་སངས་རྒྱས་ཀྱིས་སྟོན་པའི་མདུན་ལ་རྫུ་འཕྲུལ་བསྟན་པ་དེ་མ་དགོས་པ་ཡིན་པ་དང་། སྤྱིར་བཏང་འདུག་སེ་ཡོང་དགོས་ཡག་གི་ལས་སྦྱོར་བ་བྱས་ནས། ཨུཏྤ་ལའི་མདོག་ལས་སྦྱོར་ལུང་བསྟན་པའི་མདོ་རིང་པོ་ཞིག་གསུངས་ཡོད་རེད། ཅན་དེ་རིང་ལྷ་བབས་དུས་ཆེན། སྟོན་པ་ལྷ་ལས་བབས། ཡུམ་ལྷ་ཡུལ་དུ་མཆིས་པ་དེ་རྒྱུན་དུ་ཞུགས་པའི་འབྲས་བུ་ལ་བཀོད། ད་ཡབ་ཡུམ་གཉིས་བདེན་པ་ལ་བཀོད་པ་ཟེར་དེ་ཚང་བ་བྱས། དེ་ནས་མར་ཕེབས་བྱས། སངས་རྒྱས་ས་ནས་ནི་ཕལ་ཆེར་མཉན་ཡོད་ལ་ཕར་ཕེབས་པ་ཡོད། འདུག་བྱས་ནས། འདུག་སེ་རྣམ་པའི་བྱུང་བ་ཅིག་རེད། དེ་ཡིས་ད་ང་རང་ཚོས་ད་རིང་གི་དུས་ཆེན་ཁྱད་པར་ཅན་འདི་ལ་ཡ། སངས་རྒྱས་ཀྱི་མཛད་པ་རྗེས་སུ་དྲན་པའི་ཐོག་ནས་སྟོན་པ་ལ་དང་བའི་སེམས་བསྐྱེད་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་དེ་འདྲ་བའི་དུས་ཆེན་ཁྱད་པར་ཅན་གྱི་ཉིན་ལ་ཡ། ཨ་ནི། བླ་མ་50་པ་ལྟ་བུ། འདི་འདྲ་ཅིག་ལ་ཡ་ཐོས་བསམ་བྱེད་ཡ་བྱུང་བ་དེ་སྐལ་བ་བཟང་པོ་རེད། ད་བླ་མ་50་པའི་ཐོས་བསམ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དང་། དེའི་ནང་ནས་ཀྱང་སེམས་བསྐྱེད་ཁྱད་པར་བ། སེམས་བསྐྱེད་ཁྱད་པར་བ་ཟེར་ཡ་དེ། སྔགས་ཀྱི་ལམ་ལ་ཞུགས་ཡག་གི་ཆེད་དུ་དགོས་ཡག་གི་སེམས་བསྐྱེད་དེ་རེད། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ།